We have to generate the vast-minded bodhicitta motivation and think that one is receiving these teachings of Dharma as only means to attain fully enlightened state of Buddha in order to be able to liberate all sentient beings. ད་དག་པ་གསུང་གི་རྣལ་འབྱོར་སྒོ་ལས་དུས་པ། ཤྲཱི་ཧེ་རུ་ཀ་ཟེར་ཡི་གེ་བཞི་གི་དོན་དག་དེ་རེད། ཡི་གེ་བཞི་གི་ནང་ནས། ཤྲཱི་ཧེ་རུ་ཀ་ཟེར་ཡི་གེ་བཞི་པོ་དེ་གི་དོན་ཤེས་དགོས་རེད། ད་ཧེ་གི་དོན་དག་ད་མདོར་བསྡུས་ན་མང་པོ་བཤད་མི་དགོས་བྱས། ཧེ་གི་དོན་དག་དེ་ཆོས་ཀྱི་བདག་མེད་རེད། དོན་དུ་ཡང་ཉིད། རུའི་དོན་དག་དེ་གང་ཟག་གི་བདག་མེད་ཕྲ་མོ་དེ་རེད། ད་སྟོང་པ་ཉིད་དེ་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཡོད་རེད། དེ་གཉིས་རེད། ཆོས་ཀྱི་བདག་མེད་གང་ཟག་གི་བདག་མེད་གཉིས་ལ་ཕྲ་རགས་ཡོད་མ་རེད། གཅིག་པ་རེད། ཕྲ་རགས་གཅིག་པ་རེད། ཆོས་ཟེར་དུས་གང་ཟག་མ་ཡིན་པའི་ཕུང་པོ་དང་། ཕུང་པོ་ལྔ་ལ་སོགས་པ་ལ་ཆོས་ཟེར་གི་རེད། འོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ་ཆོས་བདག་མེད་ཟེར་གི་རེད། གང་ཟག་ཟེར་ཡ་ང་ཁྱོད་ཟེར་ཡ་དེ་ཚོ་རེད། དེ་འདྲ་ཡིན་ཙང་གང་ཟག་སེམས་ཅན་ཡིན་ཕྱིན་ཆད་རེད། རང་བཞིན་གྱིས་མ་གྲུབ་པ་དེ་གང་ཟག་གི་བདག་མེད་རེད། གང་ཟག་གི་བདག་མེད་གང་ག་ལ་འཇིག་ལྟ་ཟེར་གི་མ་རེད། འཇིག་ལྟ་ཟེར་ཡ་དེ་རང་རྒྱུད་ཀྱི་བདག་འཛིན་དེ་དགོས་རེད། ང་ང་སྙམ་པའི་རང་གིས་རང་ལ་དམིགས་ནས་ང་སྙམ་པའི་བློ་ང་ང་ཤུགས་ཤུགས་ཀྱིས་སྐྱེ་བ་ཅིག་ཡང་ན་ང་ཡི་ང་ཡི་བསམ་པ་ཅིག་ང་དང་ང་ཡི་བ་འཛིན་པའི་བློ་གཉིས་པོ་གང་རུང་རེད། འཇིག་ལྟ་ཟེར་དུས། མི་གཞན་པ་ལ་དམིགས་ནས་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ། གཞན་རྒྱུད་ཀྱི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་རེད་དེ་འཇིག་ལྟ་མ་རེད། ཁོ་ལ་ང་ཡིན་བསམ་པའི་བློ་ངང་གིས་ཤུགས་ཀྱིས་སྐྱེ་གི་མ་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སྟོང་ཉིད་ཡིན་པ་འདྲ་འདྲ་རེད། སྟོང་པ་ཉིད་རེད་དེ་ཁོ་གཉིས་དབྱེ་བ་འབྱེད་དགོས་ཡ་དེ་ཕྲ་རགས་ཡོད་མ་རེད། ཁོ་གཉིས་སྟོང་གཞི་གི་སྒོ་ནས་རེད། སྟོང་གཞི་ཆོས་ཡིན་པ་ལ་ཆོས་ཀྱི་བདག་མེད། སྟོང་གཞི་གང་ཟག་ཡིན་པ་ལ་གང་ཟག་གི་བདག་མེད། བདག་མེད་གཉིས་པོ་དེ་མ་གཏོགས་པ་ལ་འཁོར་བ་ལས་གྲོལ་ས་ཡོད་མ་རེད། བྱས་ཙང་ཐེག་ཆེན་གྱི་གང་ཟག་དང་ཐེག་དམན་གྱི་གང་ཟག་གང་ག་ལོག་གིས་བདག་མེད་གཉིས་རྟོགས་དགོས་རེད། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་གང་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། བདག་མེད་དེ་འགྲོ་བ་རྣམས་འཁོར་བ་ལས་སྒྲོལ་བའི་ཕྱིར་དུ་ཨ་ནི་གསུངས་པ་རེད། དེ་ལ་གཉིས་ཡོང་དགོས་ཡ་དེ། སྟོང་གཞི་དེ་ལ་ཆོས་དང་གང་ཟག་གཉིས་ཡོད་པའི་དབང་གིས་བདག་མེད་དེ་ལ་ཆོས་ཀྱི་བདག་མེད་གང་ཟག་གི་བདག་མེད་གཉིས་བྱུང་བ་རེད་གསུང་གི་ཡོད་རེད། ད་འདིའི་དོན་དག་བསམ་བློ་གཏོང་ཡོང་དུས། ཤྲཱི་ཧེ་རུ་ཀ། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་ཏེ། ཚང་མ་ལོག་གི་པའི་བྱེད་པ་པོ་སྔོན་ལ་འགྲོ་མཁན། ཚང་མ་བྱེད་མཁན་འཁོར་འདས་གཉིས་ཀྱི་པའི་རྩ་བ་འདྲ་པོ་དེ་སེམས་རེད། སེམས་དེ་རང་བཞིན་གྱིས་མ་གྲུབ་པ་དེ་ཆོས་ཀྱི་བདག་མེད་རེད་ཅེས་པ་རེད། སེམས་དེ། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བས་སྟོང་པའི་ཆོས་ཀྱི་བདག་མེད། སེམས་དེ་རྒྱུ་ཡི་བདག་ཉིད་རེད་དེ། ཆོས་ཀྱི་བདག་ཉིད་དུ་རྟོགས་པས་བཏགས་ཙམ་རེད་མ་གཏོགས་རང་ངོས་ནས་མ་གྲུབ་པ་རེད། བྱས་ཙང་རྒྱུ་ཡི་བདག་ཉིད་དུ་བརྟགས་པ་རེད་མ་གཏོགས་རྒྱུ་ཡི་རང་ངོས་ནས་མ་གྲུབ་པ་བྱས་ཙང་སྟོང་པ་རེད། དེ་སྟོང་པ་དེ་ཆོས་ཀྱི་བདག་མེད་རེད་ཅེས་པ་རེད། མཚན་ཉིད་པ་རྩོད་པ་བྱས་པ་ནང་བཞིན། གཅིག་གིས་ཆོས་ཀྱི་བདག་མེད་ཁྱེར་ཤོག་གང་ཟག་གི་བདག་མེད་ཁྱེར་ཤོག་མི་ལབ་དུས། ཚུར་དེ་སེམས་སྟོང་རང་བཞིན་གྲུབ་པའི་སྟོང་པ་ཆོས་ཅན་ལབ་བཞག་པ་གིས་ཕན་གྱི་ཡོད་མ་རེད། སོ་སོའི་བསམ་བློ་བློ་གི་ཐོག་ལ་བཏང་ནས། རང་གི་སེམས་དེ་རྒྱུ་ཡི་བདག་ཉིད་དུ་ག་འདྲས་བརྟག་གི་འདུག་སེམས་དེ་བྱེད་པ་པོ་ཡིན་པ་དེ་རང་ངོས་ནས་གྲུབ་པ་རེད་པ་ཅིག་འཛིན་གྱི་ཡོད་རེད་དེ། མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཡིན་པ་རེད་བསམ། ད་རྒྱུ་ཐོག་ནས་བསམ་བློ་གཏོང་དགོས་རེད། སྟོང་ཉིད་གཏོང་དགོས་དུས། རྩོད་པ་བྱེད་སྟངས་དང་འདྲ་གི་མ་རེད། རྩོད་པ་བྱེད་ཡ་ཁ་ཕར་ལོག་ནས་རྩོད་པ་དེ་ནང་ལོགས་ལ་གཏོགས་བསམ་བློ་གཏོང་ཤེས་པ་ཞིག་དགོས་ཀྱི་ཡོད་རེད། ད་ད་ལྟ་རང་གི་སེམས་དེ་སྤྱིར་བཏང་རང་གི་འཁོར་འདས་གཉིས་ཀྱི་རྩ་བ་ཡིན་པ་རེད། ལྷག་པར་དུ་ད་ལམ་གྱི་སྐབས་སུ་གདན་སྒང་ལ་བསྡད་ནས་འཁོར་ལོ་སྡོམ་པའི་བདག་འཇུག་བདག་བསྐྱེད་སྒོམ་གྱི་ཡོད་རེད། སྒོམ་པ་ཡིན་ཙང་སེམས་ཁོལ་བྱས་ནས་ད་དུས་དེ་ནི་མ་སྲུང་འཁོར་དང་གཞལ་ཡས་ཁང་དང་ལྷ་དང་དེ་ནི་བས་ཐུན་མ་གྲོལ་གྱི་བར་གྱི་ལས་ཀ་ཚང་མ་ལ་སེམས་ཁོལ་བྱེད་དགོས་རེད། དེ་ན་དེ་ཡི་རྒྱུ་རེད་གོ། དེ་ལྟ་བུའི་བྱེད་པ་པོ་རྩ་བ་སེམས་ཕྲ་མོ་དེ་རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་ཡིན་ཙང་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཆོས་ཀྱི་བདག་མེད་ཡིན་པ་རེད་བསམ། དེ་ཡིན་ཙང་ད་བསམ་བློ་དེ་གཏོང་རྒྱུ་རེད། ད་དེ་གཅིག་ཚར་བྱས། ད་རུ་གི་དོན་དག་དེ། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བས་བཀོད་པས་བདག་དང་བྲལ་བས་ཟེར་དུས། གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བས་ག་འདྲས་བཀོད་དགོས་ཡིན་ན་གང་ཟག་གི་བདག་འཛིན་དེ་ངོ་ཤེས་དགོས་རེད། ཨ་ལས་བཀོད་མཁན། པའི་བཏགས་མཁན་གྱི་བདག་འཛིན་དེ་ངོ་ཤེས་དགོས། གང་ཟག་གི་བདག་འཛིན་དེ་ག་འདྲའི་རེད་པ་ཅི་རེད་ཤེས་དགོས་རེད། ད་གང་ཟག་གི་བདག་འཛིན་དེ་ག་རེ་རེད་ཟེར། ང་རང་ཚོ་འཁོར་བའི་རྩ་བ་ཐོག་མའི་མ་རིག་པ་འཇིག་ལྟ་ཟེར་དེ་ཡ་དེ། ང་ང་ང་སྙམ་པའི་ང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་རེད། ང་ང་ང་བསམ་པའི་ཤུགས་ཆེན་པོ་འཛིན་ཡོང་དུས། གང་ཟག་གི་འཇིག་ལྟ་རེད། ཐོག་མར་ང་འཛིན་དུས་ང་དེ་ལ་འཛིན་སྟངས་གང་ཡང་ཡོད་མ་རེད། ང་བསམ་བློ་ཆུང་ཆུང་བྱས་ཡོང་བའི་སྐབས་དུས་ང་ཡི་འཛིན་སྟངས་ཤུགས་ཆུང་ཆུང་ཡིན་ཙང་ཕུང་པོ་ལ་དམིགས་ཀྱི་ཡོད་རེད། དང་པོ་དང་པོ་ང་ཐོག་བསམ་བློ་འཁོར་འགྲོ་དེ་ལ་ང་ཤུགས་ཆུང་ཆུང་ཅིག་དྲན་པའི་སྐབས་དུས་ཨ་ནི་ལུས་དང་ཕྱི་དང་སེམས། ང་འཛིན་གྱི་བློ་དེ་ལ་ཡ། ཕུང་པོའི་རྣམ་པ་ཤར་གྱི་ཡོད་རེད། དེ་ནི་ཤུགས་ཆེ་རུ་ཕྱིན་པའི་སྐོར་དུས་ང་དེ་ཤུགས་ཆེ་རུ་ཧྲང་ཧྲང་ཅིག་བྱས་ཡོང་དུས། ང་ཁོ་ཕུང་པོའི་སྟེང་དུ་ཕུང་པོ་ལ་མ་ལྟོས་པ། ཁོ་རང་ཧྲང་ཧྲང་ཅིག་ཤར་ཡོང་གི། Physical aggregates. ཨོ་ཡ། ཐོག་མར་ང་བདེན་པར་གྲུབ་པའི་སྣང་བ་ཤར་ཡོང་དུས་ཕུང་པོའི་སྣང་བ་ཤར་གི་ཡོད་དུས། པའི་ང་ཚོའི་ལྷན་སྐྱེས་མ་རེད། ད་ཡང་བརྗོད་དེ་ལ་དམིགས་ནས་ང་ཧྲང་ཧྲང་པ་དེ་ད། ཡུལ་བློས་ཕར་བཏགས་པ་མ་ཡིན་པ་ཡུལ་ཁོ་རང་གི་སྟེང་ནས་ཚུར་སྣང་བ་འཆར་ལུགས་དེ་ལ་དམིགས་ནས་དེ་ངའོ་སྙམ་པའི་བློ་དེ་སྐྱེ་དུས་ཨ་ནི་ང་འཛིན་ལྷན་སྐྱེས་ལ་འགྲོ་བ་རེད། ད་འོ་ན་ང་འཛིན་ལྷན་སྐྱེས་སྐྱེ་འོང་དུས་ག་འདྲ་རེད་ཟེར། ང་འཛིན་ལྷན་སྐྱེས་ཀྱི་བློ་དེ་ལ་ཕུང་པོ་ཤར་གི་མ་རེད། ཁ་དོག་དཀར་དམར་ཕྱི་ལྟར་ཤར་གི་མ་རེད། བཟོ་ལྟ་ཤར་གི་མ་རེད། ཧྲང་ཧྲང་པ་གཅིག་གི་པས་རང་ངོས་ནས་གྲུབ་འདུག་པའི་ཚོགས་དྲུག་ཏུ་གྲུབ་པའི་ང་ཧྲང་ཧྲང་ཅིག་ཤར་གི་རེད། དེ་ང་འཛིན་ལྷན་སྐྱེས་རེད། དེ་ཐོག་མ་མེད་པ་ནས་སེམས་ཅན་ཐམས་ཅད་ལ་ཡོད་རེད། དུད་འགྲོ་ལ་ཡང་ཡོད་རེད། ལྐུགས་པ་ལ་ཡང་ཡོད་རེད། བྱས་ཙང་དེ་ང་འཛིན་ལྷན་སྐྱེས་བྱས། ད་ལྷན་སྐྱེས་ཁོས་པའི་ང་གཅེས་པར་བཟུང་ཡོང་དུས་ང་གཅེས་འཛིན་རང་གཅེས་འཛིན་དེ་སྐྱེ་ཡོང་རེད། གཅེས་འཛིན་གྱི་ཀུན་ནས་བསླངས་ཏེ་ང་ཡག་པོ་བྱེད་སྙིང་འདོད་སྡུག་པོ་བྱེད་སྙིང་མ་འདོད་པ་ཡིན་ཙང་ང་ཡག་པོ་ཡོང་ཡག་གི་དོན་དག་ལ་ཨ་ནི་པའི་ལས་མང་པོ་བྱས་ནས། དེ་ནས་གཞི་ནས་འཁོར་བའི་ལས་བསགས་ནས་དགེ་སྡིག་མང་པོ་བྱས་ནས་གཅེས་འཛིན་དེ་པའི་ང་ཚོ་ཕུང་མཁན་གྱི་རྩ་བ་ཡིན་དགོས་ཡག་དེ་འཁོར་བ་ནས་འཁོར་སྟངས་དེ་འདྲ་རེ་བ་ཅིག་ཡིན་པ་རེད། ད་ང་འཛིན་ལྷན་སྐྱེས་དེ་གས། ཨ་ནི་ག་འདྲའི་བཟུང་གི་ཡོད་ན། ང་རང་བཞིན་གྱིས་མ་གྲུབ་པ་མ་ཡིན་པ། ང་རང་བཞིན་གྱིས་གྲུབ་པ། ཡུལ་ངོས་ནས་ཚུར་གྲུབ་པ། ལྟོས་མེད་དུ་གྲུབ་པ། ཚུགས་ཐུབ་ཏུ་གྲུབ་པ། སུ་ལ་ཡང་རག་མ་ལས་པའི་རང་དབང་ཅན་དེ་འདྲའི་ཅིག་ཁོ་ལ་བཞག་གི་ཡོད་དང་། དེ་ཡིན་ཙང་ཁོས་དེ་འདྲ་ཅིག་ཡོད་བསམ་འཛིན་གྱི་ཡོད་དེ། དེ་འཛིན་པ་ཡིན་ཙང་དེ་འཛིན་གྱི་ཡོད་རེད། ད་ལས་འཛིན་ལུགས། འོ་ད་འཛིན་པ་དེ་ང་འཛིན་ལྷན་སྐྱེས་ཀྱི་འཛིན་པ་གང་ཟག་གི་བདག་འཛིན་དེ། འོ། རུ་ནས་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་ཟེར་ཁོ་རེད། གང་ཟག་གི་བདག་འཛིན་གྱི་རྣམ་རྟོག་དེ་རེད། གང་ཟག་གི་བདག་འཛིན་དེ་ང་ཚོ་གང་ག་ལ་ཡོད་བསྡད་འདུག་བ། བྱས་ཙང་གང་ཟག་གི་བདག་འཛིན་གྱི་རྣམ་རྟོག་དེ་ཡོད་རེད། ད་རྣམ་རྟོག་དེ་གི་ཕར་བཀོད་ནས་བཏགས་ལུགས་དེ་ག་འདྲ་བཀོད་པ་རེད་ཟེར་ན། ཁོས་བཀོད་ལུགས་དེ་ང་རང་བཞིན་གྱིས་གྲུབ་པ་དེ་བཀོད་ཀྱི་ཡོད། ཁོས་འཛིན་གྱི་ཡོད་རེད། རྣམ་རྟོག་གི་དྲ་བས་བཀོད་ཟེར་ཏེ་རྣམ་རྟོག་དང་དྲ་བ་གཉིས་ཁ་ཁ་འདྲ་པོ་ཅིག་འབྲེལ་སྒྲ་རྒྱག་ཡོད་རེད་དེ། རྣམ་རྟོག་གི་དྲ་བས་བཀོད་པ་དེ་རྣམ་རྟོག་གིས་བཀོད་པ་རང་རེད། རེད་བ། དེ་དཔེར་ན། ང་རང་ཚོ་མི་འདྲ་གཅིག་ལ་ཆ་བཞག་ན། འོ་ཁོས་མི་ཁོའི་ལག་པ་གིས་གཅིག་བྱས་པ་རེད་ཟེར་ཡ་ཅིག་ནི་ཁོས་བྱས་པ་རེད་བ། དེ་དོན་དག་གཅིག་པ་རེད་བ། ལག་པ་ཁོ་དང་འབྲེལ་བ་རེད་དེ་ཁ་ཁ་མ་རེད། བྱས་ནི་གོ་ཆོད་པ་རེད། དེ་ག་ནང་བཞིན་རྣམ་རྟོག་གི་དྲ་བས་བཀོད་པ་དེ་རྣམ་རྟོག་གིས་བཀོད་པ་རང་རེད། བདག་འཛིན་ཁོ་རས་བཀོད་ལུགས་དེ་རེད། ཁོས་བཀོད་པའི་ཡུལ་དེ་ག་འདྲའི་ཅིག་བསམ་བློ་འཁོར་འདུག་ན། སུ་ལ་ཡང་མ་བརྟེན་པ་མ་ལྟོས་པ་རང་དབང་ཅན་གྱི་རང་རང་ཅིག་ཁོས་འཛིན་གྱི་ཡོད་རེད། དེ་ཡོད་ན་གང་ཟག་གི་བདག་ཡོད་དེ་རེད་ད། ཁོ་པའི་ལྟོས་མེད་འདྲ་པོ་ཅིག་གྲུབ་ཡོད་ན། དེ་འདྲའི་གང་ཟག་གི་དེ་ཡི་ལྟོས་པ་མེད་པ་སུ་ལ་རག་མ་ལས་པ་རང་དབང་ཅན་ཅིག་ཡོད་ན། ཕུང་པོ་ལ་ཡང་རག་མ་ལས་པ་ཅིག་དགོས། ཕུང་པོ་ལ་རག་མ་ལས་པ་ཡིན་ན། ཕུང་པོ་ལྔ་པོ་དེ་ཕར་བཞག་ཚར་ཁོ་རྙེད་རྒྱུ་ཅིག་ཡོད་དགོས་ཡོད་མ་རེད། ཕུང་པོ་དང་གཅིག་ཡིན་ན་ནི་ཕུང་པོ་ལྔ་ཡོད་པ་ནང་བཞིན་རང་གི་བདག་ཁོ་ཡང་ལྔ་ཡོད་དགོས་ཀྱི་རེད། ཡོད་མ་རེད། གཅིག་མ་གཏོགས་བཞག་ཡ་ཡོད་མ་རེད། རང་རང་གཅིག་རེད། ཕུང་པོ་ལྔ་ཡོད་དེ་བ་རེད། ཕུང་པོ་དང་ཁ་ཁ་ཡོད་ན་གཟུགས་ཀྱི་ཕུང་པོ་ཕར་བཞག་ཚོར་བའི་ཕུང་པོ་ཕར་བཞག་འདུ་ཤེས་ཕར་བཞག་འདུ་བྱེད་རྣམ་ཤེས་ཕར་བཞག་ཚེ་ཁོ་འདི་རེད་ཟེར་བསྟན་བཅུག་དགོས་ཡོད་མ་རེད། དེ་འདྲའི་བསམ་བློ་གཏོང་ནི་ཁོ་བརླག་འགྲོ་གི་རེད། ཁོ་མེད་པ་ཡིན་ཙང་ད་དེ་ལྟ་བུའི་རང་ངོས་ནས་གྲུབ་པའི་བདག་དེ་མེད་པ་དེ་གང་ཟག་གི་བདག་མེད་རེད། ཨ་ནི་ཕུང་པོ་ལ་སོགས་པ་ཆོས་རྣམས་རང་བཞིན་གྱིས་གྲུབ་པ་མེད་པ་དེ་ཆོས་ཀྱི་བདག་མེད་རེད། ཆོས་ཐམས་ཅད་སུ་འདྲ་ཅིག་ནས་རང་བཞིན་གྱིས་གྲུབ་པ་མེད་པ་དེ་དེ་དང་དེ་ཡི་བདག་མེད་རེད། བྱས་ཙང་ཤེས་བྱ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་ཉིད་དེ་དེ་འདྲ་རེད། བཙལ་བའི་སྐོར་དེ་སྟོང་ཉིད་ཐོག་མར་བསམ་བློ་གཏོང་དུས་གང་ཟག་གི་བདག་འཛིན་བདག་མེད་དེ་བསམ་བློ་གཏོང་ནས་བསྡད་ཡོད་རེད། རང་ངོས་ནས་མ་གྲུབ་པའི་རྒྱུ་མཚན་དེ་ལྟོས་ནས་གྲུབ་པའི་ཕྱིར་ཟེར་གྱི་རེད། ཕན་ཚུན་ལྟོས་པ་རེད། ཕན་ཚུན་ལྟོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཕུང་པོ་ལ་ལྟོས་པ་རེད། གདགས་གཞི་ལ་ལྟོས་པ་རེད། རང་དབང་དུ་གྲུབ་པ་རང་ངོས་ནས་གྲུབ་པ་ཚུགས་ཐུབ་ཏུ་གྲུབ་པ་ཟེར་གཅིག་པ་རེད། སུ་གང་ལ་རག་མ་ལས་པ་རང་ངོས་ནས་ཚུར་གྲུབ་བསྡད་པ། རང་དབང་ཅན་ནས་གྲུབ་བསྡད་པ། ཚུགས་ཐུབ་ཅན་ནས་སུ་ལ་ཡང་མ་ལྟོས་པ་ཁོ་ར་ཚུགས་པའི་ཚུགས་ཐུབ་བསྡད་པ། དེ་ཚོ་དོན་དག་གཅིག་པ་དགག་བྱ་རེད། དེ་ཡོད་མ་རེད། ད་སུ་ལ་ཡིན་ནའི། སྟོང་པ་ཉིད་བསྒོམ་པའི་སྐབས་དུ་ཐོག་མར་སྟོང་པ་ཉིད་མ་རྟོགས་པའི་གོང་ལ་ལྟ་བ་བཙལ་གྱི་ཡོད་ན། ཨ་ནི། པའི་བླ་མ་དཀོན་མཆོག་ལ་གསོལ་བ་བཏབ། མཎྜལ་ཕུལ། བསགས་སྦྱོང་བྱས། ཨ་ནི་བསམ་བློ་གཏོང་ནས་སྒོམ་དེ་སྟོང་ཉིད་བཙལ་དུས་རེད། ད་སྟོང་ཉིད་དེ་དུས་རྒྱུན་བཙལ་ཚར་བྱས་ད་ལྟ་འདས་པའི་ཁེ་འོང་ཆོག་ཆོག་བྱེད་དགོས་རེད། དཔེར་ན་ཇ་ཉོས་ཁ་སང་ཁ་ཉིན། ཅི་མ་ཀ་ར་ཉོས། ཆུ་ཀ་ལ་ནང་ལ་ཆུ་ཁྲིད། ཤ་ནང་ལ་ཆུ་ཡོད་པ་བྱས། དཀར་ཡོལ་ཉོས། ཨ་ལི་ངན་ལ་འཛོམས་དགོས་རེད། ཨ་ནི་ཆུ་ཚོད་ལ་ལྟ། ཨོ་ད་ལྟ་ཇ་ཅིག་འཐུང་གི་ཡིན་མི་འདྲ་བསམ་དུས་ལམ་སང་ཆུ་དེ་ཚ་པོ་བཟོས་བླུགས། ཇ་དེ་དེ་རྒྱག་ཅི་ནས་རྒྱག་ལམ་སང་ཀྲུག་ཀྲུག་དང་འཐུང་ཆོག་རེད། གས་གས་གྲ་སྒྲིག་མ་བྱས་པ་ཅིག་གང་འཐུང་ཅིག་ན་དེ། ད་ཆུ་ཚོད་ཟིན་ཤག་ཇ་ཅིག་འཐུང་དགོས་བསམ། ཕར་ཕྱིན་ཐབ་རྩ་ལ་འགྲོ་དུས་ཆུ་མེད་པ་བྱས། ཆུ་ཡོད་ན་ཇ་མེད་པ་བྱས། ཡང་ཡི་ཇ་ཉོ་ག་འགྲོ། ཡང་ཇ་ཚུར་འཁོར་ཡོང་དུས་ཅི་ནི་མེད་པ་བྱས། ཅི་ནི་ཉོ་ག་འགྲོ། དེ་འདྲ་བྱས་ཉི་མ་གཅིག་ལས་ཇ་རག་གི་མ་རེད། ཨ་ནི་ལམ་རིམ་དེ་ཡག་པོ་སྒོམ་སྒོམ་སྒོམ་ཟེར་བ་དེ་རེད། ལམ་རིམ་ཡག་པོ་ཅིག་སྒོམ་བཞག་ཡོད་ན། ཨ་ནི་སངས་རྒྱས་ཆོས་དང་དགེ་འདུན་ལ་རྟག་ཏུ་བདག་སྐྱབས་སུ་མཆི་དུས་ལམ་རིམ་ནང་གི་སྐྱབས་འགྲོ་དེ་ལྷང་འདི་ག་ཡོང་གི་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ལ་བྱང་། སེམས་ཅན་དོན་དུ་རབ་སྒྲུབ་ཕྱིར། བདག་གིས་བྱང་ཆུབ་སེམས་བསྐྱེད་ཚུལ། སེམས་བསྐྱེད་དེ་ལམ་སང་དེ་ཡོང་གི་རེད། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་ཟེར་དུས་སྟོང་པ་ཉིད་ཕ་གི་ཡོད་དེ་བ་འདས་ཁེལ་ཡོང་གང་ག་འདི་མཚུངས་དེ་ཡོད་རེད། བྱེད་ཆོག་ཆོག་ཡོད་རེད། དེ་མེད་ན་ད་བཙལ་གི་བསྡད་དགོས་བྱུང་ན་ཉི་མ་གཅིག་ལ་ཡོད་པའི་རུ་བོ་འདུལ་ཐུབ་གི་མ་རེད། ཡིན་ནའི། སྟོང་པ་ཉིད་དེ་སྒོམ་པའི་སྐབས་དུས་ང་གང་ཟག་གི་བདག་མེད་སྒོམ་པའི་སྐབས་དུས་ང་ང་ང་སྙམ་པའི་བློ་དེ་ག་འདྲས་སྐྱེ་གི་འདུག་ད་ཨ་ལེ། པའི། ཤེས་བཞིན་གྱི་བྱ་ར་བྱས་ནས་ཁོ་ཡར་གཅིག་བཅུག་ནས་ངོ་ཤེས་དགོས་པ་རེད། ཤེས་བཞིན་གྱི་བྱ་ར་བྱས་ནས་ང་དེ་ག་འདྲས་དྲན་གི་འདུག་ལྟ་དུས་ང་ཡག་པོ་ཅིག་དྲན་རོགས་བྱེད་ཀྱི་ཡོད་མ་རེད་ཡང་། རྐུན་མ་དཀྲོང་མཁན་དེ་གི་སྒོ་ནང་དུ་དཀྲོང་བསྡད་ན་རྐུན་མ་ཡོང་གི་མ་རེད་པ། གབ་སྡོད་ཀྱི་རེད་པ་དེ་བ། དེ་ག་ནང་བཞིན་ཤེས་བཞིན་དེ་གསལ་པོ་ཞེ་དྲག་བྱས་ཤིང་ངར་འཛིན་སྐྱེ་གི་ཡོད་མ་རེད། ངར་འཛིན་སྐྱེ་ཡོང་དུས་ཤེས་བཞིན་གྱིས་རིག་པ་བྱེད་དགོས་རེད། རྐུན་མ་དཀྲོང་མཁན་དེ་བ་ཅིག་ཁོག་ཁུག་ནང་ལ་འཇབ་བསྡད། རྐུན་མ་སླེབས་བྱུང་ན་ལྟག་སྒོ་ནས་ཟིན་ཐུབ་ན་ཡག་པོ་ཡོད་རེད། སྟོང་པ་ཉིད་སྒོམ་པའི་སྐབས་ལ་ཡིན་ནའི་ཐོག་མར་མཎྜལ་ཕུལ། བསགས་སྦྱོང་བྱས། གསོལ་བ་བཏབ། ག་རེ་བྱེད་དགོས་ན་ཕར་བྱས། ཅིག་སྟོན་དགོས་ན་སྟོན། ཨ་ནི་བསམ་བློ་གཏོང་བའི་སྐབས་དུས། ཨ་ནི་ང་ང་ང་བསམ་པ་དེ་ག་འདྲ་སྐྱེ་གི་འདུག་ལྟ། བའི་བསྟོད་ར་གཏོང་མཁན་འདྲ་པོ་དེ་འདྲ་བྱུང་ན། སྔན་ཆད་བྱུང་མྱོང་ན་དེ་ཚོས་བསམ་བློ་གཏོང་། དེ་མ་བྱུང་ནའི་ཅིག་ཡོང་བའི་ཁུལ་རེད་པ་བྱས། ཅིག་ང་ལ་ཁྱོད་ཡག་པོ་རེད། ཁྱོད་མི་ཡག་པོ་རེད། འཇོན་པོ་རེད། རྒོད་པོ་རེད། མི་བཟང་པོ་རེད་ཟེར་མང་པོ་ལབ་བྱུང་ན་དགའ་ལྷང་ལྷང་བྱེད་ཀྱི་རེད། ཨ་འོ་ང་དངོས་གནས་ཅིག་རེད་ད་ཟེར། ད་ལྟ་ང་ད་ཅིག་རེད་བསམ་པ་རེད་པས། ཨ་ནི་དེ་ཁོ་ནས་ཡར་བཀྱག་ཡོང་མཁན་འདྲ་ཅིག་ཡོང་གི་རེད། དེ་དུས་ང་དེ་ཆེན་པོ་ཅིག་དྲན་གྱི་ཡོད་རེད། ཨ་ནི་ལམ་སང་ཤེས་བཞིན་གྱིས་རིག་པ་བྱས་ནས་ག་འདྲས་ཅིག་དྲན་གྱི་འདུག་ལྟ་བཞག་དགོས་རེད། ཡང་གཅིག་གིས་སྨད་ར་གཏོང་། ཁྱོད་ཡི་སྡུག་ཅག་རེད། རྐུན་མ་རེད། ཁྲམ་པ་རེད། མགོ་སྐོར་གཏོང་མཁན་རེད། ལས་འབྲས་མི་བརྩི་མཁན་རེད། ཞེ་པོ་ཅིག་རེད། མེ་བིང་རེད་ཟེར་བའི་སྡུག་ཅག་ཞེ་པོ་ཅིག་བས་མ་ཉེས་ཁ་གཡོག་བྱས་བཙུགས་བྱུང་ན། ཚིག་པ་ཟ་གི་རེད་དང་། ཚིག་པ་ཟ་ནི་བས་ཁོ་སྔན་ཆད་ཡ་གཅིག་ཟེར་བྱུང་། ད་དུང་ཡ་གཅིག་ཟེར་གི་འདུག་ཁོ་ང་ལ་གཅིག་ཟེར་ནི་བསམ། ཚིག་པ་ཡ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 ་ཟ་འོང་དུས་ཨ་ནི་བས་ཧ་ལམ་རྔུལ་ནག་ཡན་ཆད་ཤོར་ཡོང་དུས་ང་སྐྱོན་མེད་ངན་ལས་ཁོ་ཡིས་ལབ་ནི་བསམ་ནི་བས་ཞེ་པོ་ཅིག་ཚིག་པ་ཟ་ཡོང་དུས་ཁུག་པ་ནང་ལ་མ་ཆོད་ཅིག་ང་དེ་བས་ཆེན་པོ་ཅིག་ང་ང་བསམ་པ་དེ་ང་རང་རང་ཞེ་པོ་ཅིག་ཡོང་རྒྱུ་ཡོད་རེད། དེ་དུས་ང་དེ་ག་འདྲའི་རབ་ཅིག་འདུག་ལྟ་དགོས་ཡ་ཡ། ང་དེ་མགོ་དང་ལག་པ་ཕྱི་ད་ལྟ་ཡོད་མ་རེད། དེ་ནས་བས་ཧྲང་ཧྲང་པ་ཅིག་ཡོད་རེད། སུ་གང་ལ་རག་མ་ལས་པ་དབང་ཆེན་པོ་ཅིག་དེ་ག་འདྲའི་འཛིན་གི་འདུག་ད། ཡང་དགའ་པོ་ཅིག་བསྟོད་ར་གཏོང་དགའ་དུས་ག་འདྲ་འདུག་ད། ཡང་སྨད་ར་གཏོང་ཚིག་པ་ཟ་དུས་ག་འདྲ་འདུག་ཁོ་གཉིས་གཅིག་པ་ཡོད་རེད། དེ་ཡག་པོ་བས་ངོས་འཛིན་ནས་ཨ་ལས་ཡོད་མ་རེད་མ་ལབ་བྱས། མ་བསམ་པ་བྱས། ད་ཡག་པོ་ཅིག་ངོས་འཛིན་དེ་བས་གནད་འགག་དེ་དགག་བྱ་དེ་ཡག་པོ་ཅིག་ངེས་དགོས་རེད། ད་དེ་ཡར་བཞག་ཡོང་དུས་ང་མེད་ད་ནི་རེ་ཞིག་འདུག་བསམ་ཡག་ཡོད་མ་རེད། ང་དང་ཁོ་གཉིས་ཁ་ཁ་ཕྱེ་གི་མ་རེད། སྟོང་པ་ཉིད་མ་རྟོགས་པའི་རིང་ལ་ཐ་སྙད་ཀྱི་ང་དང་རང་བཞིན་གྲུབ་པའི་ང་གཉིས་ཁ་ཁ་རྩ་ནས་ཕྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་རང་རེད། ད་ང་དེ་དེ་འདྲ་ཅིག་འདུག་བསམ། ད་ང་དེ་ལ་བས་སུ་ལ་རག་ལས་ཀྱི་ཨ་འདུག་སུ་ལ་ལྟོས་དགོས་ཀྱི་ཨ་འདུག་དུ་སུ་ལ་ཡང་མ་བརྟེན་པ་སུ་ལ་ཡང་རག་མ་ལས་པར་བུ་གཅིག་པའི་རང་རང་བྱེད་ཡོད་རེད། ཡོད་ནི་ཡོད་ཤག་ཅེས་ད་ཁོ་ཡོད་པ་གཞི་བཞག་ད་ཁོ་བཙལ་དགོས་རེད། དེ་ག་པར་འདུག་བཙལ་ནས། དེ་གནས་བཞི་ཡི་སྒོ་ནས་དཔྱོད་པ་བྱས་ནས་ལས་སླ་པོ་ཡོད། ཐོག་ངས་སྟོང་ཉིད་ཐོག་མར་སྒོམ་སྟངས་བཤད་གི་ཡོད། ད་ཐ་ན་འདི་ཡི་གེ་གསུམ་གྱི་དོན་དག་རྩ་ལ་བཤད་གི་ཡོད་མ་རེད། ཨ་ནི་འོ་དེ་སུ་ལ་ཡང་རག་མ་ལས་པ་རང་དབང་ཅན་ཅིག་ཡོད་ཡིན་ཙང་། སྤྱིར་བཏང་ཡོད་པའི་གཞུག་གུ་དེ་གཅིག་ཐ་དད་གང་རུང་ཡོད་དགོས་རེད། ཤེས་བྱ་ཐམས་ཅད་སུ་འདྲ་གཅིག་ནས་ཡང་ན་གཅིག་ཡིན་དགོས་རེད། ཡང་ན་ཁག་གཉིས་གསུམ་ཡན་ཆད་ཀྱི་ཐ་དད་ཡིན་དགོས་རེད། ཡང་ན་གཅིག་པ་ཡིན་དགོས་རེད། དེ་སྤྱིར་བཏང་གི་ཁྱབ་པ་དེ་ཡིན་དགོས་རེད། དེ་ཡིན་ཙང་ཡོད་ན་གཅིག་དང་ཐ་དད་གང་རུང་དུ་ཡོད་དགོས་ཚར་ནི་མེད་པ། ད་ཡོད་ཕྱིན་ཆད་ཕུང་པོ་དང་གཅིག་དང་ཕུང་པོ་དང་ཐ་དད་གང་རུང་དུ་ཡོད་དགོས་རེད། དེ་མེད་ན་མེད་འགྲོ་རེད་ད། ཨིན་ཟེར་བས་ང་རང་རང་པ་དགག་བྱའི་ང་ད་དགག་བྱ་ཟེར་གི་རེད་བ། དགག་བྱའི་ང་དེ་བས་སེམས་ལ་ཉར་ནས། ད་དེ་ཕུང་པོ་ལྔ་དང་གཅིག་ཨ་འདུག་ཐ་དད་དུ་ཨ་འདུག་གཅིག་ཏུ་ཡོད་ན། ཕུང་པོ་ལྔ་ཡོད་པ་ནང་བཞིན་ཁོ་ལྔ་ཡོད་དགོས་རེད། ལྔ་ཡོད་མ་དང་གཅིག་ལས་བཞག་གི་ཡོད་མ་རེད། ཕུང་པོ་ལ་ལྔ་ཡོད་རེད། ད་ག་ནང་བཞིན་གཟུགས་ཀྱི་ཕུང་པོ་དང་གཅིག་ཏུ་ཡོད་ན་གཟུགས་ཀྱི་ཕུང་པོ་དེ་ལ་ཆ་ཤས་ཕྱེ་ན་མགོ་ལག་པ་རྐང་པ། ཨ་ནི་ད་ག་ནང་བཞིན་གྱི་ཆ་ཤས་མང་པོ་ཕྱེ་འོང་དུས་ཡན་ལག་ཉིང་ལག་མང་པོ་ཅིག་ཕྱེ་རྒྱུ་ཡོད་རེད། ཁོ་ལ་ཕྱེ་ཡ་ཡོད་མ་རེད། ང་རང་པ་གཅིག་མ་གཏོགས་ཡོད་མ་རེད། དེ་རང་དབང་ཅན་ཅིག་རེད། ད་ཕུང་པོ་དང་གཅིག་མ་རེད་བསམ་ཐག་ཆོད་འོང་གི་རེད། ད་ད་ག་ནང་བཞིན་གཟུགས་དང་གཅིག་མ་ཡིན་ན་ཚོར་བ་དང་གཅིག་ཡ་རེད། ཚོར་བ་ལ་བདེ་སྡུག་བཏང་སྙོམས་གསུམ་རེད། འདུ་ཤེས་ལ་ཡང་ད་ག་ནང་བཞིན་འདུ་ཤེས་དྲུག་འདུ་ཤེས་ཀྱི་ཚོགས་དྲུག་ འདུ་བྱེད་ལ་ཡང་ལྡན་མིན་འདུ་བྱེད་དང་མཚུངས་ལྡན་གྱི་འདུ་བྱེད་གཉིས། ད་ཕུང་པོ་གང་ག་པའི་ཞུ་དག་བཏང་ཡོང་ནས་ཁོ་ཡོད་མ་རེད། ད་ཕུང་པོ་དང་གཅིག་ཏུ་མེད་ན། ཕུང་པོ་གང་ག་ལོ་ཤེས་དགོས་རེད་དེ། ཨ་ལི་ཕུང་པོ་གང་ག་ཤེས་ཀྱི་མེད་པ་ང་ཚོས། So, His Holiness said that གཅིག་ཏུ་མ་གཏོགས་གསུང་མི་དགོས། དཔེ་དེ་འདྲ་རེད་གསུངས་ཤོག་འདི། ཕུང་པོ་དང་གཅིག་ཡོད་ན་ཕུང་པོ་ལྔ་ཡོད་ནང་བཞིན་ང་དེ་ལྔ་ཡོད་དགོས་རེད། ཡང་ན་དེ་ནི་མེད་ཡོད་མ་རེད། གཅིག་རེད། ཡང་མིན་ན་ང་གཅིག་ལས་མེད་པ་ནང་བཞིན་ཕུང་པོ་ལྔ་པོ་དེ་གཅིག་ཡོང་དགོས་རེད། དེ་ཡང་མ་རེད། ཕུང་པོ་ལྔ་ཡོད་དེ་རེད། ད་ཕུང་པོ་དང་གཅིག་ཏུ་མི་འདུག་བསམ་པའི་བློ་ཐག་མ་ཆོད་ཀྱི་བར་དུ་བརྟག་དཔྱད་བྱེད། ད་འོ་ན་ཁ་ཁ་ཡོད་དགོས་རེད་ཡ། ཁ་ཁ་ཡོད་ན། ད་དང་པོ་ང་ངོས་འཛིན་པ་དེ་དགག་བྱ་ངེས་པའི་གནད་ཅེས་པ་རེད། གནད་འགག་གཅིག་དེ་རེད། ད་ཡོད་ནི་གཅིག་ཐ་དད་གང་རུང་དུ་ཡོད་དགོས་པ་དེ་མེད་ན་མེད་ཐབས་ཡོད་ཐབས་མེད་ཟེར་ཡ་དེ་ཁྱབ་པ་ངེས་པའི་གནད་རེད། ཡོད་ནི་གཅིག་ཐ་དད་གང་རུང་དུ་ཡོད་པས་ཁྱབ་པ་རེད། གཉིས་རེད། ཁྱབ་པ་ངེས་པའི་གནད་རེད། ད་ད་ལྟ་ཕུང་པོ་ལྔ་དང་གཅིག་ཏུ་ཨ་འདུག་མི་འདུག་ཟེར་ཏེ་གཅིག་ཏུ་མི་འདུག་བསམ་བློ་ཐག་ཆོད་ཡ་དེ་བདེན་པའི་གཅིག་བྲལ་གྱི་གནད་རེད། ད་ཕུང་པོ་ལྔ་དང་གཅིག་ཏུ་མེད་པ་ཐག་ཆོད་སོང་ད། ཁ་ཁ་ཨ་འདུག་ཟེར་འོས་ཡོད་མ་རེད་པ། དེ་མ་གཏོགས་ཐབས་ཡོད་མ་རེད། ད་འོ་ན་པའི་མགོ་ནས་དེའི་བར་དུ་ཤ་ཁྲག་རུས་པ་པགས་པ་དང་བཅས་པ་ཚང་མ་ཕར་བཞག་གཟུགས་ཀྱི་ཕུང་པོ་རེད་ཡ། དེ་ཕར་ཞོག་ད་ད་ག་དང་བཅས་བདེ་སྡུག་བཏང་སྙོམས་མྱོང་ཡ་གང་ག་ལ་ཚོར་བའི་ཕུང་པོ་རེད། དེ་ཕར་ཞོག་ཨ་ནི་པའི་གཅིག་གཟུགས་སྒྲ་དྲི་རོ་རེག་བྱ་ཧ་གོ་ཡག་གི་སེམས་དེ་ནི་པའི་སེམས་དང་མཚུངས་པར་ལྡན་པ་འདུ་ཤེས་དེ་འདི་དེ་རེད་བསམ་པའི་ཤེས་པ་དེ་འདུ་ཤེས་ཀྱི་ཕུང་པོ་ཕར་བཞག་སེམས་དེ་ནི་རྣམ་ཤེས་ཀྱི་ཕུང་པོ་རེད་ཕར་བཞག་ཕུང་པོ་ལྔ་ཕར་བསྲེས་ཚར་སོང་ད་ཁོ་ལྷག་དགོས་བསྟན་རྒྱུ་ཡོད་དགོས་ཡོད་མ་རེད། དེ་གནད་འགག་ཐིག་པོ་ཡག་པོ་བྱས་ན་ཕུང་པོ་ལྔ་ཕར་བཞག་ཚར་སོང་ཁོ་ཡོད་མ་རེད། ད་བརླག་འགྲོ་གི་རེད། ནང་ཐིང་སུ་བརླག་འགྲོ་གི་རེད། So after དེ་དུས་འགྲོ་རྒྱུ་རྟོགས་ཡོང་གི་རེད། དེ་ང་རང་ཚོའི་པའི་ད་དབང་པོ་རྟུལ་པོ། ང་དང་ང་ཞེས་བྱ་བ་གི་པའི་སྟོང་ཉིད་སྒོམ་སྟངས་ཀྱི་པའི་དྲག་ཤོས་ཀྱི་ཤོས་འདི་རེད། གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡ་ཅིག་འདི་ལ་ཁྱབ་པ་ངེས་པའི་གནད་དགག་བྱ་གནད་བཞི་ཚང་བའི་སྒོ་ནས་བརྟག་དཔྱད་བྱེད་ཡ་དེ་པའི་བློ་ལ་འཆར་བདེ་པོ་ཡག་པོ་ཡོད་རེད། ཡང་རང་ངོས་ནས་མ་གྲུབ་སྟེ་ལྟོས་ནས་གྲུབ་པའི་ཕྱིར་ཟེར་བསྒྲུབ་བྱ་དེ་ཟབ་པོ་ཡོད། ད་རིག་པ་ཨུ་ཚུགས་ཡོད་ན། ང་རང་དབང་ཅན་རང་རང་པ་དེ་རིགས་ཀྱི་རྩ་བ་ནས་སྲིད་ཀྱི་མ་རེད། མི་སྲིད་པ་ཡིན་ཏེ་ལྟོས་ནས་གྲུབ་པའི་ཕྱིར། དབང་པོ་ཕུང་པོ་ལ་ལྟོས་པའི་ཕྱིར། ཕུང་པོ་དང་ཕར་ལྟོས་ཚུར་ལྟོས་ཡིན་པའི་ཕྱིར། ཕུང་པོ་མེད་ན་ང་བཏགས་ས་ཡོད་མ་རེད། ང་མེད་ན་ང་ཡི་ཕུང་པོ་ཡོད་མ་རེད། ཕར་ཚུར་ལྟོས་ནས་བཏགས་དགོས་ཡིན་ས་ནི་མེད་པ་གཅིག་གིས་གཅིག་ལ་ལྟོས་པ་རེད། ལྟོས་པ་ཡིན་ན་རང་དབང་མེད་ཚར་རེད། དཔེར་ན་ཤིང་འདྲ་པོ་གཅིག་གིས་གསུངས་འདུག་ཟེར་ཡ། གཅིག་འདིར་བཙུགས་གཅིག་འདིར་བཙུགས་གཅིག་འདིར་བཙུགས་གསུངས། མགོ་དེ་ཡར་གཏུགས་བཞག་ནས་བསྡད་བསྡད་ཀྱི་རེད་འདི་རེད། གསུངས་ཡོད་ས་གཅིག་ལེན་བཞག་ནས་གཉིས་པོ་དེ་རེད་ཡོང་གི་རེད། དེ་ཙང་གཉིས་པོ་དེ་འདི་ལ་བརྟེན་བསྡད་པ་རེད། So the two are dependent on the one. ད་ཕ་གི་ལ་ལེན་ན་ཡང་ཁོ་རེད་འགྲོ་གི་རེད། ཕ་ཡར་བརྟེན་བསྡད་པ་རེད། ཚུར་ཡར་བརྟེན་པ་རེད། བྱས་ཙང་ཁོང་ཚོ་གསུམ་ལ་རང་དབང་ཡོད་མ་རེད། གཅིག་ཕར་བརྟེན་ཚུར་བརྟེན་རེད། དེ་ག་ནང་བཞིན་ཕུང་པོ་མེད་ན་ང་ཡོད་མ་རེད། ང་མེད་ན་ཕུང་པོ་ཡོད་མ་རེད། So གཅིག་ལ་ལྟོས་ནས་གཅིག་བཏགས། གཅིག་ལ་ལྟོས་ནས་གཅིག་གྲུབ་པ་ཡིན་ཙང་ལྟོས་དགོས་པ་ཡིན་ཙང་རང་དབང་མེད་པ་ཐག་ཆོད། དེ་ནི་རང་ངོས་ནས་མེད་བསྡད་པ་རེད། དཔེར་ན་ང་ཚོ་འདིར་བསྡད་ཆུ་ཁ་དེ་བསྡད་ན། འདི་ཚུར་རི་རེད་ས་ཆ་འདི། ཕ་གི་ཆུ་ཕར་རི་རེད། ད་ཟམ་པའི་སྒང་ལ་ཕར་ཕྱིན་ཕ་གི་ལངས་སུ་ད་ཕ་གི་སླེབས་སོང་ན་ཡང་ཕ་གི་ཚུར་རི་རེད། འདི་ཕར་རི་རེད་ཚར་རི་རེད། ཕར་ཚུར་གཉིས་པོ་དེ་བརྟེན་ནས་བློས་བཏགས་པ་ཙམ་རེད་མ་གཏོགས་ཡུལ་རང་ངོས་ནས་གྲུབ་པ་ཡིན་ན་ཕ་ནས་ཚུར་བལྟས་ནས་འདི་ཚུར་ཡིན་དགོས་ཀྱི་རེད། འདིར་སླེབས་ནས་འདི་ཚུར་ཡིན་དགོས་རེད། ག་པར་ཕྱིན་ནས་ཚུར་ཡིན་དགོས་ཀྱི་རེད། དེ་ག་ནང་བཞིན་དངོས་པོ་ཆེ་ཆུང་གཟུགས་པོ་ཆེ་ཆུང་ཡོ་བྱད་ཆེ་ཆུང་རྡོ་ཡིན་ནའི་ཆེ་ཆུང་སྣ་ཚོགས་ཅིག་ཡོད་རེད། ཆེ་བ་དང་ཆུང་བའི་ཐ་སྙད་དེ་ལྟོས་ནས་གྲུབ་པ་རེད། ཆེན་པོ་གཅིག་ལ་ལྟོས་ནས་གཅིག་པོ་དེ་ལ་ཆུང་ཆུང་བྱེད་པ་རེད། ཁོ་ལས་ཆུང་བ་ཅིག་སླེབས་སོང་ནས་དེ་ཡང་ཁོ་ཆེན་པོ་རེད་གི་རེད། དེ་འདྲའི་ཕྱིར་ཐ་སྙད་དུ་བཏགས་པའི་ཚུལ་དེ་ཡག་པོ་ཞིག་ཤེས་ན་ཆོས་ཐམས་ཅད་སྐོར་ལ་ཁ་སྤོས་བྱས་ཨ་ནི་རང་བཞིན་མེད་པ་ལ་ངེས་པ་ཡག་པོ་འདྲེན་གི་ཡོད། སྟོང་ཉིད་ཐོག་མར་སྒོམ་དུས་དེ་འདྲ་ཡིན་པ་རེད། ད་ཡིན་ནའི་སྟོང་པ་ཉིད་རྟོགས་ཡག་དེ་ལ་བསགས་སྦྱོང་ཡག་པོ་བྱས། བླ་མའི་ལྷ་བླ་མའི་བྱིན་རླབས་བླ་མ་ཡི་དམ་གྱི་བྱིན་རླབས་ཞུགས་པ་ཅིག་དགོས་ཀྱི་ཡོད་རེད། ལྷ་བླ་མ་དབྱེར་མེད་དུ་གྱུར་ནས་གསོལ་བ་བཏབ་པ་རྒྱུན་རིང་ལ་ཤུགས་དྲག་པ། ཡུན་རིང་པོ་ཤུགས་ཆེན་པོ་ཅིག་གསོལ་བ་བཏབ་དགོས་ཡོད་གཅིག་བྱས། ཁ་སང་བཤད་ཚར་ཡིན་པ། བསགས་སྦྱོང་གི་གནད་སྨིན་པ་དང་གཉིས་བྱས། ཨ་ནི་དམིགས་རྣམ་སྐྱོང་བ་ཟེར་དཔེ་ཆ་ལ་ཡག་པོ་ལྟ། དོན་དག་ག་རེ་ཡིན་མིན་དེ་བསམ་བློ་དང་དགོངས་པ་དེ་གསུམ་བྱས། གསུམ་འབྲེལ་བྱས་ན་ཨ་ནི་ལོ་བརྒྱ་མི་སྐྱེ་བསམ་པ་ཡང་ནམ་ཞིག་ལ་ལྟར་དེ་སྐྱེ་ཟེར་ཁ་སང་ཞུས་ཚར་དེ་འདྲ་རེད། ད་དེ་རིང་འདིར་སླེབས་དུས་དེ་འདྲའི་བསམ་བློ་གཏོང་ལོང་ཡོད་མ་རེད། དཔེར་ན་ང་རང་ཚོ་གཅིག་ཕར་འགྲོ་སྒོ་ཕར་ཅིག་ཐོན་སོང་ད་སྒོ་འགྲམ་མི་ཁ་ཤས་ཅིག་འདུག་ན། ངོ་ཤེས་བསྡད་པ་ཤ་སྟག་ཡིན་ན་ཡ། ཁོ་འདི་རེད་འདི་འདི་རེད་འདི་འདི་རེད་ལམ་སང་ངོ་ཤེས་ཀྱི་དང་དེ་ག་ནང་བཞིན་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་ཟེར་དུས་ལམ་སང་སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་འདི་རེད། ང་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་འདི་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དང་ཡུལ་གྱི་གནས་ལུགས་མི་མཐུན་པ་མེད་པ་མཐུན་པ་ཡང་འདི་རེད། ལམ་སང་ལམ་སང་ཤེས་ཀྱི་རེད་བ། དེ་ག་ནང་བཞིན་པའི་སྟོང་ཉིད་དེ་ཁ་ཁ་སྒོམ་བཞག་དགོས་རེད། སྒོམ་ན་ད་ལྟ་འདི་ག་ཏོ་ལབ་པ་ད་ག་ཤེས་འདོད་ཀྱི་རེད། ད་ཤྲཱི་ཧེ་རུ་ཀ་ཟེར་ཡ་དེ་གི་ཡི་གེ་བཞི་པོ་དེ་སྡོམ་འབྱུང་ལས་གསུང་ཡག་གི་འདི་རེད་བ། ད་ལྟ་ཚིགས་བཅད་བཞི་གི་དོན་དག་དེ་བྱས་ནས། ཤྲཱི་གི་དོན་དག་དེ་དེ་འདྲ་ཡིན། སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དེ་ཡིན་ས། རྒྱུ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད། རུ་གི་དོན་དག་དེ་གང་ཟག་གི་བདག་མེད་པ་དེ་ཡིན་བསམ་པ་བྱས། ད་ཆོས་དང་གང་ཟག་རང་བཞིན་བདག་མེད་པ་གཉིས་པོ་དེ། སྟོང་གཞི་ཁ་ཁ་རེད་མ་གཏོགས་བདག་མེད་ལུགས་འདྲ་འདྲ་རེད། དེ་འདྲ་གི་བདག་མེད་གཉིས་པོ་དེ་དང་། ཨ་ནི། ཀ་ནི་དེ་ཁོ་ན་ཉིད་ཡུལ་ཅན་གཉིས་མི་མཐུན་པ་སོ་སོ་གཉིས་སུ་མི་འདོད་པ་ཟེར་དུས་བདག་མེད་རྟོགས་པའི་ཡུལ་ཅན་བདེ་བ་ཆེན་ཡུལ་ཅན་གྱི་རྟོགས་ལུགས་དང་ཡུལ་ཁོ་རང་གི་སྡོད་ལུགས་གཉིས་པོ་དེ་མཐུན་པོ་ཡོད་རེད། ཡུལ་ཁོ་རང་གི་སྡོད་ལུགས་དེ་མིན་པ་ཅིག་བདག་མེད་རྟོགས་མཁན་གྱི་ཁ་ཁ་ཅིག་རྟོགས་རྒྱུ་ཡོད་མ་རེད། རྟོགས་མཁན་གྱི་རྟོགས་ཡ་དང་མ་འདྲ་ཅིག་ཁོ་རང་སྡོད་སྟངས་ཁ་ཁ་ཅིག་ཡོད་མ་རེད། ཁོ་རང་ཕ་གི་གནས་ལུགས་ག་འདྲ་ཡིན་པ་དེ་ག་ནང་བཞིན་སེམས་དེ་གིས་རྟོགས་ཀྱི་ཡོད་རེད། ཡུལ་ཅན་བདེ་བ་ཆེན་པོས་རྟོགས་ཀྱི་ཡོད་རེད། བྱས་ཙང་ཡུལ་གྱི་གནས་ཚུལ་དང་ཡུལ་ཅན་གྱི་རྟོགས་ལུགས་གཉིས་པོ་མཐུན་བསྡད་ཡོད་རེད། ཁོ་གཉིས་མཐུན་པོ་བྱས། མཐུན་པ་ལས་ལྷག་ཙིག་གི་ཡུལ་ཅན་བདེ་བ་ཆེན་པོ་དང་ཡུལ་སྟོང་པ་ཉིད་གཉིས་ཆུ་ལ་ཆུ་བཞག་པ་བཞིན་དབྱེར་མེད་པ་དེ་བདེ་སྟོང་དབྱེར་མེད་ཅེས་པ་དེ་ཤྲཱི་གི་དོན་རེད་ད། གཅིག་ནི་ཀ་གི་དོན་རེད། གཅིག་ནི་ཤྲཱི་གི་དོན་རེད། ད་ཀ་གི་དོན་དེ་ལ་ཆོས་ཀྱི་ཡུལ་གྱི་གནས་ལུགས་དང་སེམས་ཀྱི་རྟོགས་ལུགས་གཉིས་པོ་བདེ་བ་ཆེན་པོའི་རྟོགས་ལུགས་གཉིས་མི་མཐུན་པ་མེད་པ་དེ་བྱས། ད་ཤྲཱི་གི་དོན་ལ་མི་མཐུན་པ་མེད་ལས་ལྷག་ཙིག་གི་མཐུན་པ་ལས་ལྷག་ཙིག་གི་ངོ་བོ་དབྱེར་མེད་པ། སྟོང་པ་ཉིད་དང་བདེ་བ་ཆེན་པོའི་ཡེ་ཤེས་དབྱེར་མེད་པས་ཆུ་ལ་ཆུ་བཞག་པ་ལྟ་བུ་དབྱེར་མེད་དུ་སོང་བ་དེ་རེད། ད་དེ་བདེ་སྟོང་དབྱེར་མེད་ཀྱི་དོན་དེ་རེད། ཨ་དེ་བསམ་བློ་གཏོང་བ་རེད། ད་ཡི་གེ་བཞི་གི་དོན་དག་སྟོང་ཉིད་སྒོམ་པ་རེད་ད། ད་ག་བ་འགྲོ་ནས་ད་ག་རེ་ཤྲཱི་ཤྲཱི་ཤྲཱི་ཟེར་ཡག་གི་པའི་དོན་དག་དེ། ས་འདྲི་ཏ་ཡི་ཤྲཱི་ཟེར་ཡག་དེ་དཔལ་ཟེར་ཡག་དེ་རེད། དཔལ་གྱི་དོན་དག་དེ་ག་རེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ལ་ཟེར། དཔལ་ལྡན་རྡོ་རྗེ་སེམས་དཔའ་དཔལ་ལྡན་ཟེར་ཡག་དཔལ་ལྡན་གང་ཡིན་པ་དཔལ་ལྡན་དཔལ་ལྡན་ཟེར་ཡག་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རང་གི་ངོ་བོར་ལྡན་པ་ཡིན་པས་དཔལ་ལྡན་ཟེར་ནས་ད་གསང་སྔགས་སྐབས་སུ་དེ་འགྲོ་དགོས་རེད། བྱས་ཙང་རྩ་བ་དེ་འདི་ནས་གོ་ཡོང་གི་རེད་ད། ད་འདི་འདོན་པ་འདོན་དུས་དཔལ་ལྡན་གྱི་དོན་དག་ཟེར་བྱ་གོ་དགོས་མ་རེད། འདི་ནས་དེ་སྒོམ་དགོས་རེད་ད། སྟོང་ཉིད་སྒོམ་གྱི་ཡོད་རེད། ད་འདི་འདོན་པ་འདོན་དུས། དོན་དུ་དེ་མ་དཀྱིལ་འཁོར་གྱི་སྒོམ་རྒྱུ་ནས་མཚོན་པའི་འོག་ཏུ་ཡོང་རྒྱུ་གང་ག་ལོག་གི་བྱེད་པ་པོ་ཡི་རྩ་བ་དེ་སེམས་རེད། སེམས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་པས་དེ་ཡིས་མཚོན་ནས་ཆོས་བདག་མེད་པ། ཨ་ནི་གང་ཟག་གི་བདག་འཛིན་གྱིས་བཀོད་པའི་བདག་དེ་ཡང་མེད་པ་ཡིན་ཙང་གང་ཟག་གི་བདག་མེད་པ། དེ་ལྟར་ན་ཆོས་དང་གང་ཟག་གི་བདག་མེད་པ་གཉིས་པོ་དེ་གི་གནས་ལུགས་དང་། ཨ་ནི་ཡུལ་ཅན་བདེ་བ་ཆེན་པོས་རྟོགས་པའི་འཛིན་ལུགས་གཉིས་གཅིག་པ་ཡིན་པ། དེ་ཡིན་ཙང་ཡུལ་ཅན་བདེ་བ་ཆེན་པོ་གང་ཟག་གི་བདག་མེད་པ་མེད་སྟོང་ཉིད་དང་ངོ་བོ་དབྱེར་མེད་དུ་སོང་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེར་རང་གི་རྒྱུད་རང་གི་བདེ་བ་ཆེན་པོ་དེ་ལ་སྟོང་པ་ཉིད་དང་དབྱེར་མེད་དུ་གྱུར་སོང་བསམ་པ་བྱས། ད་སྟོང་ཉིད་སྒོམ། བདེ་སྟོང་དབྱེར་མེད་དུ་སྒོམ། So ད་དེ་ཅི་པར་བ། བསྐྱར་བཤད་རེད་ཅེས་བ། དེ་རེད། བསྐྱར་བཤད་རེད། འདོན་པའི་གོ་དུས་རེད། སྟོང་ཉིད་སྒོམ་རྒྱུ་རེད་ད། ད་སྒོམ་རྒྱག་སྟངས་ཤེས་པ་འདུག་ག། སྒོམ་རྒྱག་དགའ་པོ་རེད་པ་ཁོང་ཚོ། ད་ཨོཾ་སུ་བྷ་ཥི་ཏ་སརྦ་དྷརྨ་སུ་བྷ་ཥི་ཏ་ཟེར་གཅིག་པ་རེད། ཛྙཱ་ན་ཤྭ་ན་ཏ་ཛྙཱ་ན་བཛྲ་སུ་བྷ་ཨི་མ་ཀོ་ཟེར་ཡ་དང་གཅིག་པ་རེད། རང་གི་སེམས་ཀྱིས་མཚོན་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན། རང་གི་ཕུང་པོས་མཚོན་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན། དེ་ལ་བཏགས་པའི་ང་ཡང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། གང་ཟག་ཚང་མ་རང་བཞིན་གྱིས་གྲུབ་པའི། མདོར་ན་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ། སྟོང་ཉིད་དེ་བསམ་བློ་གཏོང་། དེ་སྟོང་ཉིད་རྟོགས་པའི་བློ་དེ་ཡང་རང་ཧེ་རུ་ཀ་གསལ་བསྡད་པ་ཡིན་ཙང་། ལུས་ཧེ་རུ་ཀ་གསལ་ཚར་ནས་མེད་པ་སེམས་ཧེ་རུ་ཀ་ཡི་ཐུགས་ལ་གསལ་དགོས་ཧ་ཅང་ཅང་། ཧེ་རུ་ཀ་ཐུགས་རང་བཞིན་ཐུགས་བདེ་བ་ཆེན་པོའི་ཡུལ་དེ་ལ་དམིགས་པ་ཡིན་ཙང་། ཐུགས་བདེ་བ་ཆེན་པོ་དང་ཡུལ་སྟོང་པ་ཉིད་དེ་ངོ་བོ་དབྱེར་མེད་དུ་གྱུར་སོང་བསམ་པ་བྱས། མདོར་བསྡུས་ན་དེ་ཡིས་འགྲིག་པ་རེད། དོན་དག་བྱེད་ཀྱི་ཡིན་ན། འདི་རེད་བ། ཧེ་གི་ཆོས་ཀྱི་བདག་མེད། རུས་གང་ཟག་གི་བདག་མེད་དེ། གང་ཟག་གི་བདག་མེད་གཉིས་པོ་དེ། ཀ་གི་ཡུལ་དང་ཡུལ་ཅན་གཉིས་ཁོ་གཉིས་པའི་འཛིན་སྟངས་དང་གནས་སྟངས་གཉིས་པོ་དེ་མི་མཐུན་པ་མེད་པ། ཡུལ་ཅན་གྱི་འཛིན་ལུགས། ཡུལ་གྱི་གནས་ལུགས་གཉིས་པོ་དེ་ཆེས་མཐུན་ཏེ་ཡོད་པ་དེ་བཤད། མཐུན་པ་ཙམ་དུ་མ་ཟད་ཡུལ་ཅན་བདེ་བ་ཆེན་པོ་དང་ཡུལ་གཉིས་ཡུལ་སྟོང་པ་ཉིད་ནི་ངོ་བོ་གཅིག་ཡིན་པ་དེ་ཤྲཱི་གི་དོན་བྱས་ཙང་ཡི་གེ་བཞི་གི་དོན་དེ་གཅིག་ལས་གཅིག་ཟབ་རེད། གཅིག་ལས་གཅིག་ཟབ་རེད་གཏོང་གི་ཡོད་རེད། So ད་སྟོང་སྦྱང་གི་སྐབས་ལ་བསམ་བློ་གཏོང་ཡ་དེ་རང་རེད། ད་སྐད་ཆ་མ་གསལ་བྱས་སོང་ང་ཟེར་རོགས་གྱིས། ད་འདོན་པ་འདོན་དུས་དྲན་འཛིན་པ་རྒྱུག་མ་ཟིན་པ་བྱས་མིས་ངས་འདོན་འགྲོ་ས་རེད། ད་བསྡུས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 ་བྱེད་ཀྱི་ཡིན་ན། ཆོས་དང་གང་ཟག་གཉིས་པོ་དེ་སྟོང་གཞི་རེད་བ། ཆོས་དང་གང་ཟག་གིས་བསྡུས་པའི་ཆོས་ཐམས་ཅད་སྟོང་པ་ཉིད་ཡིན་བསམ་པ་བྱས། རང་གི་སེམས་བདེ་བ་ཆེན་པོ་བྱས། སྟོང་པ་ཉིད་དང་བདེ་བ་ཆེན་པོ་དབྱེར་མེད་དུ་གྱུར་སོང་བསམ་པ་བྱས་ནས། འོ་ད་དེ་ཧེ་རུ་ཀའི་ཐུགས། ཡིད་དག་པ་བྱས་པ་དེ་རེད། And སྟོང་ཉིད་སྒོམ་པ་རེད། དོན་དུ་ཡང་ཉིད། ད་སྟོང་པའི་ངང་ལས་ཟེར། སྟོང་པའི་ངང་ལས་རང་ཉིད་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དྲིལ་བུ་འཛིན་པ་ཡུམ་དང་བཅས་པ་སྐུ་བཞི་ལམ་གྱིས་གྱུར་སོང་བསམ་པ་བྱས། ཡུམ་རྡོ་རྗེ་ཕག་མོ་སྐུ་མདོག་དམར་པོ། རང་སྐུ་མདོག་སྔོན་པོ། ཞལ་གཅིག་ཕྱག་གཉིས། རྡོར་དྲིལ་འཛིན་པའི་ཕན་སེམས་ཆེད་དུ་སྐུ་དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱས་སྟོང་པའི་ངང་ནས། དེའི་སྒང་ལ་སེམས་ཅན་ཐམས་ཅད་ཀྱིས་སྟོང་ཉིད་མ་རྟོགས་པའི་རྐྱེན་གྱིས་འཁོར་བ་ནང་འཁྱམས་བསྡད་པ་རེད། སྙིང་རེ་རྗེ། ད་ངས་པའི་སེམས་ཅན་རྣམས་སྟོང་ཉིད་རྟོགས་པ་བྱས་ནས་འཁོར་བ་ལས་སྒྲོལ་དགོས་ཀྱི་རེད་བསམ་པའི་སྙིང་རྗེ་ཡག་པོ་ཅིག་བསྒོམས་ནས། སྙིང་རྗེ་དེའི་ངང་ནས་ཤྲཱི་ཧེ་རུ་ཀ་ཧཱུྃ་ཚར་གསུམ་ལབ་ནས་སྐུ་ལ་ང་རྒྱལ་བཟུང་བ་རེད། ཤྲཱི་ཧེ་རུ་ཀ་དངོས་ཡིན་བསམ་པའི་ང་རྒྱལ་བཟུང་བ་རེད། དེ་ལུས་དག་པར་བྱས་པ། དག་པ་གསུམ་གྱི་ནང་ལུས་དག་པར་བྱས་པ་རེད། ད་རང་ཧེ་རུ་ཀ་གསལ་བའི་ལྟེ་བའི་ཕྱོགས་སུ་སྔགས་ཕྲེང་འོད་ཟེར་དང་བཅས་པ། ཕྱི་ནང་རིམ་པ་གསུམ། ཕྱི་ལོགས་དེ་ལ་སྔགས་ཕྲེང་དཀར་པོ། དེ་ནང་ལོགས་ལ་སྔགས་ཕྲེང་དམར་པོ། དེ་དཀྱིལ་ལ་སྔགས་ཕྲེང་སྔོན་པོ། དབྱངས་གསལ་གྱི་སྔགས་ཕྲེང་རེད། འོ་དེ་བྱས་ནས་སྐད་ཅིག་གིས་སྔགས་ཕྲེང་གསལ་བཏབ་ནས་ཨ་ནི་སྔགས་ཕྲེང་ཁ་ནས་ལབ་དགོས་རེད། ཨོཾ་ཨ་ཨི་ཨུ་རི་རི་ལི་ལི་ཡི་ཝ་ཨང་ཨ་ཀ་ཁ་ག་གྷ་ང་ཙ་ཚ་ཛ་ན་ཉ་ཊ་ཊ་ཏ་ཐ་ད་ན་པ་ཕ་ཡ་ར་ལ་བ་ཤ་ཀ་ས་ཁྱ་ཧཱུྃ་ཧཱུྃ་ཕཊ་ཟེར། མགོ་ཨོཾ་དང་མཐའ་ལ་ཧཱུྃ་ཧཱུྃ་ཕཊ་ཡོད་མ་གཏོགས་དབྱངས་16་གསལ་བྱེད་40་དེ་རེད། So that point གསལ་བྱེད་32། འོ་དེ་འདོན་པ་དང་འདྲ་འདྲ་ལ་ཡང་དང་པོ་འདོན་པའི་སྐབས་དུས་སྔགས་ཕྲེང་དེ་ལས་འཁོར་ལོ། སྐུ་ཡི་འཁོར་ལོའི་ལྷ་བྱས་ནས་འགྲིག་གི་རེད། ད་ལྷ་སྐུ་མདོག་དཀར་པོ་པའི་ཁ་བ་བབས་པ་ནང་བཞིན་སྣ་ཁུང་གཡས་པ་འཐོན་དཀར་ཕྱུར་བྱས་ནས་ཕར་སེམས་ཅན་ཐམས་ཅད་ཀྱི་ལ་གནོད་པའི་གདོན་བགེགས་སྦྱངས་ཡར་ཞུགས། སྔགས་ཕྲེང་དཀར་པོ་དེ་ལ་ཐིམ། ཡང་ཨ་ཨི་ཨུ་གཅིག་འདོན་ཡོང་དུས་ལྷ་སྐུ་མདོག་དམར་པོ་སྣ་ཁུང་གཡས་པ་ནས་ཐོན། ཡང་སེམས་ཅན་གྱི་གདོན་བགེགས་རྣམས་བསྐྲད། སྣ་ཁུང་གཡོན་པ་ནས་ཞུགས། ཡང་གསུམ་པ་དེ་འདོན་པའི་སྐབས་དུས་སྔགས་ཕྲེང་སྔོན་པོ་དེ་ལ་ཐུགས་ཀྱི་འཁོར་ལོའི་ལྷ་བྱས། ད་ལྷ་སྐུ་མདོག་སྔོན་པོ་སྤྲུལ། སེམས་ཅན་རྣམས་ལ་གནོད་པར་བྱེད་པའི་གདོན་བགེགས་ཚང་མ་བསྐྲད་ནས་ཚུར་སྔགས་ཕྲེང་ལ་ཐིམ་སོང་བསམ་པ་བྱས། ད་སྔགས་ཕྲེང་ཁ་དེ་འདོན། སྣ་བུག་གཡས་པ་ནས་སྔགས་ཕྲེང་འོད་ཟེར་མ་ལྷ་འོད་ཟེར་བཅས་པ་ཕར་སྤྲོས་པའི་སྐབས་དུས་སེམས་ཅན་ཐམས་ཅད་ཀྱི་གདོན་བགེགས་བསྐྲད། གདོན་བགེགས་བསྐྲད་པ་དང་འདྲ་འདྲ་ལ་སེམས་ཅན་ཐམས་ཅད་འཁོར་ལོ་སྡོམ་པའི་གོ་འཕང་ལ་ཡར་བཀོད། ད་ག་ནང་བཞིན་སྣོད་བཅུད་ཐམས་ཅད་པའི། ཐ་ན་པའི་འདི་རེད་བ། སྣོད་བཅུད་ཐམས་ཅད་ཀྱི་འཁོར་ལོ་སྡོམ་པའི་རང་བཞིན་དུ་གྱུར། སླར་ཚུར་འདུས་ནས་སྣ་ཁུང་གཡོན་པ་ནས་ཐིམ་ནས་རང་ལ་ཞུགས་པས་ནི། བྱིན་གྱིས་བརླབས་པའི་དམིགས་པ་བྱས། སྣོད་ཀྱི་ཉེས་སྐྱོན་ཐམས་ཅད་སྦྱངས་ནས་ས་དང་རྡོ་དང་རི་དང་བྲག་དང་ཤིང་དང་ནམ་མཁའ་ཚང་མ་གིས་ཨ་ལི་ཀ་ལི་སྒྲ་རང་རང་འུར་སྒྲོག་པའི་དམིགས་པ་བྱེད་དགོས་རེད། ད་དེ་དག་པ་གསུམ་གྱི་རྣལ་འབྱོར་དེ་རེད། བདག་བསྐྱེད་བསྡུས་པ་རེད། བདེ་མཆོག་ལ་མ་གཏོགས་གཞན་པ་ལ་ཡོད་མ་རེད། ད་དེ་ཐོག་ལ་རིན་ཆེན་རྣམ་བཞིའི་སྔགས་འདོན་ན། བདག་བསྐྱེད་གོ་ཆོད་འགྲོ་རེད། གོ་ཆོད་པ་རེད། དེ་གོ་ཆོད་པ་རེད། དེ་ཡིན་ནའི། ང་རང་ཚོ་བསམ་བློ་གཏོང་རྒྱུ་མེད་པའི་ཐོག་ལ་འདོན་པ་ཁོ་ཡི་གང་ལས་སླ་སླ་གང་བསྡུས་བསྡུས་ཅིག་བྱས། བདག་བསྐྱེད་བགྱིས་པའི་ཚིག་དེ་ཚོ་རྗེ་རིན་པོ་ཆེ་གིས་གསུངས། བརྗོད་དེ་ཡི་དགོངས་པ་རྨ་མེད་པ་ཁོ་ར་སོ་བཞག་ཡོད་རེད། མི་དགོངས་དགོངས་མ་དགོངས་མ་ཤེས་ནའི། དད་པ་ཡག་པོ་བླ་མ་དང་ཡི་དམ་དབྱེར་མེད་ཀྱི་དད་པ་བྱས་ནས་འདོན་པ་རྒྱས་པ་བཏོན་ཐུབ་ནས་བྱིན་རླབས་འཇུག་སྟངས་དེ་གཞན་དང་མི་འདྲ་བ་ཞིག་ཡོད་རེད། ཨ་ནི་བསྐྱེད་རིམ་སྒོམ་མཁན་ཚོ་ཡིན་ནའི་བདག་བསྐྱེད་རྒྱས་པ་ངེས་པར་དུ་བཏོན་དགོས་གསུངས་པ་རེད། དེ་དགོས་ཡ་དེ་ས་དེ་ནས་མར་ད་དུས་ཚོགས་བསགས་ཚར་ནས་ལམ་ཁྱེར་གསུངས་ནས་མཚོན་པའི་རིམ་པས་བཞིན་དུ་མར་བསྐྱེད་བཞག་པ་དེ་ཚོ་ད་དུས་སྒོམ་དུས་ཙམ་ན་གང་ག་ལོ་ཡང་སྒོམ་དགོས་པ་ཡིན་ཙང་བདག་བསྐྱེད་རྒྱས་པ་རང་གི་ཐོག་ནས་སྒོམ་དགོས་རེད། བསྐྱེད་རིམ་བཏོན་ན་བསྐྱེད་རིམ་སྒོམ་ན། ད་རང་ལྷ་ལ་ཡ་བསྐྱེད་ནས་པའི་བདག་བསྐྱེད་གོ་ཆོད་པ་བྱས་ནས་བསོད་ནམས་བསགས་ཡ་ཡིན་ན་དག་པ་གསུམ་གྱི་རྣལ་འབྱོར་གྱིས་འགྲིག་གི་ཡོད་རེད། ཆོ་ག་གསུམ་གྱི་སྒོ་ནས་བསྐྱེད། ཆོ་ག་གསུམ་འདྲ་པོ་རེད་ད། དག་པ་གསུམ་གྱི་སྒོ་ནས། ལུས་དག་པ་ངག་དག་པ་ཡིད་དག་པ་གསུམ་གྱི་སྒོ་ནས། ལྷ་ལ་བསྐྱེད་པ་ཡིན་ཙང་དེ་སྒང་ལ་རིན་ཆེན་རྣམ་བཞིའི་སྔགས་འདོན་ན་ཕན་པ་ཆེན་པོ་ཞེ་དྲག་ཡོད་རེད། ད་ཨ་ལས་དག་པ་གསུམ་དེ་འདྲའི་འགྲིག་རིན་ཆེན་རྣམ་བཞིའི་སྔགས་ནི་མཇུག་མ་སླེབས་འོང་རེད། དེར་བཤད་མི་དགོས་པ་བྱས།